Voice of America ཨ་རིའི་རླུང་འཕྲིན་ཁང་གི་གཞིས་བྱེས་བོད་པ་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། གཟའ་ལྷག་པ་དང་པ་སངས་འཆར་ཅན་བོད་ལ་དགོང་དྲོའི་ཕྱག་ཚོད་10པ་དང་རྒྱ་གར་དུ་7དང་ཕྱེད་ཀའི་སྐབས་ལ་ཨ་རི་ནས་བོད་ས་ཡོངས་ལ་ཁྱབ་པར་ཐད་ཀར་རྒྱང་སྲིང་ཞུས་པའི་བརྙན་འཕྲིན་ལས་རིམ་ཀུན་གླེང་གི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འགོ་འཛུགས་ཞུ་བཞིན་པ་ཡིན། ད་རིང་སྙན་སེང་ཞུ་རྒྱུ་ལ་རྔ་པ་རུ་མེ་སྐྱོན་བྱུང་བའི་ཐད་ལ་རྒྱ་ནག་གཞུང་གི་ལས་བྱེད་ཀྱིས་མི་འཛིན་བཟུང་བྱས་པ་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཝ་ཤིང་ཊོན་ལ་འཚམས་འདྲི་ཡང་བསྐྱར་གནང་བ་དང་། ཨེ་པལ་བཟོ་ཚོང་ཁང་གིས་རྒྱ་ནག་གཞུང་ལ་བསྟུན་ནས་མི་མང་གི་རང་དབང་ལ་བཀག་འགོག་བྱས་པ་ལ་བོད་རང་བཙན་སློབ་ཕྲུག་ཚོགས་པ་སོགས་པས་དེ་རིང་ངོ་རྒོལ་བྱས་པ་སོགས། གཟའ་འཁོར་འདིའི་བོད་དང་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཀུན་གླེང་མུ་མཐུད་གསན་རོགས་གནང་། རྔ་པ་རུ་མེ་སྐྱོན་བྱུང་བ་དེའི་ཐད་ལ་རྒྱ་ནག་གཞུང་གི་ལས་བྱེད་ཀྱིས་མི་འཛིན་བཟུང་བྱས་པ་བལ་ཡུལ་ནས་ཨ་རིའི་རླུང་འཕྲིན་ཁང་གི་ཀུན་བཟང་བསྟན་འཛིན་ལགས་ཀྱིས་གནས་ཚུལ་བཏང་གནང་འདུག། མེ་སྐྱོན་བཏང་བའི་དོགས་གཞིའི་འོག་རྔ་བ་ཁྱུང་མཆུ་ནས་བུད་མེད་སྐྱེས་པ་ཞིག་འཛིན་བཟུང་བྱས་འདུག། བོད་ནང་རྔ་བ་ཁྱུང་མཆུ་རྫོང་སྦྲ་ཆེན་ཡུལ་ཚོའི་རི་རྒན་ན་གཞོང་ལ་ཉེ་ལམ་ཕྱི་ཟླ་2པའི་ཚེས་12དང་13ཉིན་གཉིས་རིང་མེ་སྐྱོན་ཚབས་ཆེན་ཤོར་ཡོད་པ་དང་། མེ་སྐྱོན་དེ་བཟོ་མཁན་ཁྱུང་མཆུ་སྦྲ་ཆེན་ནས་ཡིན་པའི་ཚེ་ཞེས་པའི་བུད་མེད་སྐྱེས་པ་ཞིག་གིས་ཐ་མག་འཐེན་ནས་མེ་སྐྱོན་ཤོར་ཡོད་པའི་དོགས་གཞིའི་འོག་ནས་ས་གནས་ཁྱུང་མཆུ་རྫོང་ཉེན་རྟོག་པས་འཛིན་བཟུང་བྱས་ཡོད་པའི་སྐོར། ས་གནས་དེའི་བུད་མེད་ཞིག་གིས་འདི་གར་གནས་ཚུལ་མཁོ་སྤྲོད་གནང་ཡོད། ཉིན་དེ་འགྲོ་ཡོད་ནི་རེད། སྲུང་གི་ཡོད་ནི་རེད། ནམ་རེད་དང་། དེ་ཟིན་དེ་བ་ཁུ་ཟེར་བ་ཁུ་ཕི་རེ་ཟིན། ཁོང་ཚོས་ཡ་ག་དེ་ནས་སྲུང་གི་འཇོག་ཡོད་ནི་རེད། ཉེ་འགྲོ་བཟང་ད་བཟང་བཟང་ལ་ཁྱེད་རང་ངོ་བཟོ་ཡོད་ནི་རེད། ཁོང་གིས་མུ་མཐུད་གནས་ཚུལ་བརྗོད་པ་ལྟར་ན། སྤྱིར་ད་ལྟའི་ཆར་མེ་གསོད་ཐུབ་ཡོད་ན་ཡང་། ནམ་བར་ནང་དུ་མེ་བསྐྱར་དུ་འབར་བའི་ཉེན་ཁ་ཡོད་པས་མུ་མཐུད་ལྟ་སྲུང་བྱེད་བཞིན་ཡོད་པ་མ་ཟད། བུད་མེད་འཛིན་བཟུང་བྱས་པ་དེ་ལ་དངུལ་གྱི་ཉེས་ཆད་ཆེན་པོ་བཅད་ཡོད་སྐོར་བརྗོད་ཀྱི་འདུག་ཀྱང་། མུ་མཐུད་བཀག་ཉར་འོག་གནས་ཡོད་མེད་ཤེས་རྟོགས་མེད་སྐོར་འགྲེལ་བརྗོད་གནང་ཡོད། རྔ་བ་ཁྱུང་མཆུ་རྫོང་སྤྱི་དམངས་བདེ་འཇགས་སྲུང་སྐྱོབ་ཁང་ཟེར་བའི་དྲ་རྒྱའི་སྟེང་གནས་ཚུལ་སྤེལ་བ་ལྟར་ན། ཁྱུང་མཆུ་རྫོང་སྦྲ་ཆེན་ཡུལ་ཚོའི་རི་རྒན་ན་གཞོང་ལ་མེ་སྐྱོན་ཚབས་ཆེན་བྱུང་ཡོད་པ་ལྟར། སྦྲ་ཆེན་ཉེན་རྟོག་པས་སྦྲ་ཆེན་ནས་ཡིན་པའི་བུད་མེད་ཚེ་མིང་ཅན་ཞིག་གིས་ཐ་མག་འཐེན་ནས་མེ་སྐྱོན་ཤོར་ཡོད་པའི་དོགས་གཞིའི་འོག་ནས་འཛིན་བཟུང་བྱས་ཏེ། མུ་མཐུད་དྲི་རྩད་བྱེད་བཞིན་ཡོད་པ་བརྗོད་འདུག། སྦྲ་ཆེན་ན་གཞོང་ལ་མེ་སྐྱོན་ཚབས་ཆེན་ཤོར་བའི་རྗེས། རྒྱ་ནག་གཞུང་འབྲེལ་གྱི་བརྒྱུད་ལམ་ཁག་ཏུ་མེ་སྐྱོན་ཤོར་བ་དང་ཉེན་རྟོག་པ་དང་མི་མང་4000ལྷག་འདུ་འཛོམས་བྱས་ཏེ། ཕྱི་ཚེས་12ཉིན་གྱི་དགོང་མོའི་ཆུ་ཚོད་9དང་སྐར་མ་50འི་སྟེང་མེ་ཁྱོན་ཡོངས་ནས་བསད་ཡོད་པའི་སྐོར་དང་། མང་ཚོགས་ཀྱི་རྒྱུ་ནོར་ལ་གྱོང་གུད་གང་ཡང་བྱུང་མེད་སྐོར་བརྒྱུད་བསྒྲགས་བྱས་པར། བོད་མི་མང་པོས་གནས་ཚུལ་དེ་ནི་བདེན་པ་མེད་པའི་སྐྱོན་བརྗོད་ཤུགས་ཆེན་བྱས་ཡོད་པ་རེད་འདུག། རྒྱ་གར་ལྷོ་ཕྱོགས་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན། དགོངས་འགལ་མེད་པ་ཞུ། ད་ལྟ་གོང་དུ་རྔ་པར་མེ་སྐྱོན་བྱུང་དུས་རྒྱ་ནག་གཞུང་གི་ལས་བྱེད་ཀྱིས་མི་འཛིན་བཟུང་བྱས་པའི་གནས་ཚུལ་དེ་རྒྱ་གར་ལྷོ་ཕྱོགས་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ལགས་ཀྱིས་བཏང་གནང་བ་རེད། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གཟའ་འཁོར་འདིར་ཡང་བསྐྱར་ཨ་རིའི་གཞུང་ས་ཝ་ཤིང་ཊོན་དུ་ཕེབས་པ་གཟིགས་རོགས་གནང་། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཡུ་རོབ་ཀྱི་རྒྱལ་ཁབ་ཨོ་སི་ཀྲེ་ལི་ཡ་ལ་གཞུང་དོན་ཕྱོགས་ཕེབས་ཤིག་གྲུབ་ནས། སླར་ཡང་ཨ་རིའི་གཞུང་ས་ཝ་ཤིང་ཊོན་དུ་གཞུང་དོན་ཕྱོགས་ཕེབས་ཤིག་ལ་གཟའ་འཁོར་འདིར་ཕེབས་འབྱོར་བྱུང་སོང་། ཡོངས་གྲགས་གནང་པའི་ནང་ལ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ཚན་པ་འདྲ་མིན་ནང་ནས་ཨ་ཧྥེ་རི་ཁ་དང་ཤར་ཨེ་ཤི་ཡ་ཞི་བདེ་རྒྱ་མཚོའི་ཁུལ་ལ་ཨ་རིའི་ཕྱི་སྲིད་ལྷན་ཁང་གི་ལས་དོན་གཟིགས་རྟོག་གནང་མཁན་དྲུང་ཆེ་གཞོན་པ་སྐོཊ་བྷ་སི་བྷི་སོགས་པ་དང་མཇལ་འཕྲད་གནང་སྟེ་བོད་དོན་ཁག་ཅིག་བཀའ་བསྡུར་གནང་ཡོད་པ་དང་། ད་དུང་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་མར་ཁོ་རུ་པིའོ་དང་གྲོས་ཚོགས་ཚོགས་གཙོ་ནན་སི་ཕེ་ལོ་སི་སོགས་ཀྱི་ཕྱག་སྦྲེལ་ཁག་ཅིག་ལ་མཇལ་མོལ་གནང་སྟེ། བོད་དོན་ཁག་ཅིག་གི་སྐོར་བཀའ་བསྡུར་གནང་པའི་ནང་ལ་བོད་དོན་ཐད་ལ་ཨ་རིའི་ཁྲིམས་འཆར་གསར་པ་ལ་གྲོས་ཚོགས་འོག་མར་རྒྱབ་སྐྱོར་ཤུགས་ཆེ་གནང་ཡོད་པ་ལ་ཐུགས་རྗེ་ཆེ་ཞེས་མ་ཚད། གྲོས་ཚོགས་གོང་མར་རྒྱབ་སྐྱོར་ཇེ་ཆེ་གནང་བ་མ་ཚད་ཁྲིམས་ལ་གཏན་འབེབས་ཡོང་བའི་འབོད་སྐུལ་གནང་པ་སོགས་ཀྱི་གནས་ཚུལ་འདུག། དེ་རིང་གཟའ་པ་སངས་ལ་སྲིད་སྐྱོང་མཆོག་གིས་ཝ་ཤིང་ཊོན་གྱི་འདབས་ཀྱི་མངའ་སྡེ་ཝར་ཇི་ནི་ཡའི་ཁྲིམས་ཀྱི་མཐོ་སློབ་ཁང་དུ་གསུང་བཤད་ཀྱི་མཛད་འཆར་འདུག། ཨེ་པལ་ལམ་ཀུ་ཤུ་རྟགས་ཅན་བཟོ་ཚོང་ཁང་གིས་རྒྱ་ནག་གཞུང་ལ་བསྟུན་ནས་མི་མང་གི་དྲ་རྒྱའི་རང་དབང་བཀག་འགོག་བྱས་པ་ཞེས་བོད་རང་བཙན་སློབ་ཕྲུག་ཚོགས་པ་དང་ཚོགས་པ་གཞན་གྱིས་དེ་རིང་རྒྱ་གར་རྡ་རམ་ས་ལར་སྒྲོན་མེ་1000ཞལ་ཁ་ཕྱེ་ནས་ལས་འགུལ་སྤེལ་གྱི་འདུག། དེ་རིང་གཟའ་པ་སངས་ལ་རྒྱ་གར་རྡ་རམ་ས་ལར་གཙུག་ལག་ཁང་དུ་མཆོད་མེ་1000ཕུལ་ནས་བོད་རང་བཙན་སློབ་ཕྲུག་ཚོགས་པའི་རྒྱ་གར་ཁུལ་གྱི་འགན་འཛིན་རིག་འཛིན་ཆོས་སྒྲོན་ལགས་ཀྱིས་འགྲེལ་བཤད་གནང་བར། ད་རིང་ང་ཚོའི་ཚོགས་པ་མང་པོ་ཅིག་མཉམ་རུབ་ཐོག་ནས་ང་ཚོས་ཀྱི་མཆོད་མེ་1000ཅིག་སྤར་གྱི་ཡོད། འདི་སྤར་དགོས་ཀྱི་དགོས་པ་རྒྱུ་མཚན་དེ་ག་ལབ་ན། འདི་ཟླ་བ་གི་ད་ལྟ་ཚེས་26ཉིན་ལ་ད་ལྟ་ཀུ་ཤུ་བཟོ་ལས་ཁང་ཁོ་རང་ཚོ་གི་ད་ལྟ་ཚོང་དང་འབྲེལ་བ་ཡོད་པའི་གི་ཤེར་ཧོལ་ཌར་མི་ཊིང་ལབ་ཡོད་ར། ཨིན་སྐད་ནང་ལོགས་ལ། འདི་ཚེས་26ལ་ཚོགས་ཀྱི་ཡོད་རེད། ཨ་ནི་ད་ལྟ་ང་ཚོ་གི་ད་ཅིག་གནས་ཚུལ་འདྲ་བོ་ཅིག་བལྟས་པ་ཡིན་ན། ཨེ་པལ་ད་ལྟ་ཁོ་རང་ཚོའི་བཟོ་གྲྭ་ཁང་ནས་ག་རེ་བྱས་ཡོད་ལབ་ན། འདི་སྔོན་འདྲ་བོ་ཅིག་ན་ཨེ་པལ་ལབ་ན་དྲ་རྒྱ་རེད། ད་ནང་བཞིན་གྱི་ད་ལྟ་ང་ཚོ་གློག་ཀླད་དྲ་རྒྱ་དང་ག་རེ་ཡིན་ན་ཅིག་ ལྟེམ་ཤོས་དང་ཨ་ནི་དངོས་གནས་ཁོ་ར་ད་ཡག་ཤོས་འདྲ་བོ་ཅིག་བརྩིས་བསྡད་ཡོད་རེད། ད་ཐབས་སྡུག་པ་ཅིག་ལ་ང་ཚོས་ཀྱི་ཉེ་ཆར་ཅིག་མ་བལྟས་པ་ཡིན་ན་ཁོ་རང་ཚོས་ཀྱི་དམིགས་བསལ་གྱི་རྒྱ་ནག་ནང་ལོགས་ལ་ག་རེ་བྱས་པ་ལ་རྒྱ་ནག་གཞུང་གིས་གང་དགོས་པ་འདི། རྒྱ་ནག་གཞུང་གིས་ག་རེ་བཀོད་པ་གནང་བ་འདི། རྒྱ་ནག་དམར་ཤོག་གཞུང་དང་མཐུན་པའི་གི་སྒྲིག་འཛུགས་དང་ཁྲིམས་ཅིག་ཡོད་ར། འདི་པོ་ཁོ་རང་བཟོ་ལས་ཁང་གི་ལས་ཀ་འདི་བྱེད་བསྡད་ཤག་དེ་འདྲ་ཡིན་དུས་འདི་གི་ཉེན་ཁ་ཆེ་ཤོས་ཅིག་ག་རེ་ཡོད་ལབ་པ་ན། བོད་ནང་ལོགས་ལ་ཡིན་ན་རེད། རྒྱ་ནག་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་རྩོད་ལེན་བྱེད་མཁན་ནི་དམངས་གཙོ་རྩོད་ལེན་བྱེད་མཁན་ནི་ཁོ་རང་ཚོ་ཚང་མ་གི་སྡིངས་ཆ་ལ་དཔེ་མི་སྲིད་ཀྱི་གནོན་ཤུགས་ཆེན་པོ་ཅིག་སྐྱེལ་གྱི་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་ང་ཚོ་ཨེ་པལ་གྱི་ད་ལྟ་ཚོགས་འདུ་འདི་འཚོགས་པའི་སྐབས་ལ། འདི་ཚོགས་འདུ་བཅར་མཁན་གྱི་མི་ངོ་རེ་ངོ་རེ་ལ་ང་རང་ཚོ་གི་རེ་སྐུལ་འདྲ་བོ་ཅིག་རེ་བ་འདྲ་བོ་ཅིག་ག་རེ་ལབ་ན། ཁྱེད་རང་ཚོ་གི་ད་འདི་མཆོད་མེ་གི་ནམ་རྒྱུན་ང་ཚོ་མུན་པ་སེལ་གྱི་ཡོད་ར། དེ་འདྲའི་ནང་བཞིན་ཁྱེད་རང་ཚོ་གི་རྒྱ་ནག་གི་བོད་གཅིག་པོ་ཙམ་དུ་མ་ཟད་ཡུ་གུར་རེད། ད་ནང་བཞིན་ཧོང་ཀོང་། ཏའེ་ཝན། ནང་སོག་འདི་ཚོའི་ནང་ལོགས་ལ་ག་གམ་ཅིག་གི་གདུག་རྩུབ་བཏང་གི་ཡོད་མེད། སྲིད་ཇུས་ངན་པ་བེད་སྤྱོད་བྱེད་ཀྱི་ཡོད་མེད་དེ་འདྲའི་ཤེས་པའི་ཐོག་ནས་ད་འདི་མུན་པ་སེལ་བའི་ཐོག་ནས་འགྲོ་བ་མིའི་ཐོབ་ཐང་ཡིན་ན་རེད། ད་ནང་བཞིན་གྱི་དམངས་གཙོ་རང་དབང་འདི་ལ་རྒྱབ་སྐྱོར་བྱེད་རོགས་གྱིས་ལ་ང་ཚོས་ཀྱི་ད་རེས་ལས་འགུལ་འདི་སྤེལ་གྱི་ཡོད། རྒྱ་ནག་གཞུང་དང་བསྟུན་ནས་ཀུ་ཤུ་རྟགས་ཅན་གྱིས་ཁ་པར་ནས་མི་མང་གིས་ལྐོག་ལ་དྲ་རྒྱ་འདྲ་མིན་དུ་ལྟ་ཐུབ་པ་དང་འཛུལ་ཐུབ་པའི་ནུས་པ་སྟོང་ཕྲག་ལྷག་མེད་པ་བཟོས་པ་ཞིག་Tibet Action བོད་དོན་ལས་འགུལ་བསྟི་གནས་ཁང་གི་རྡོ་རྗེ་ཕུན་ཚོགས་ལགས་ཀྱིས་གསུངས་ཀྱིས། རྒྱ་ནག་ད་ལྟ་སེན་སར་ཤིབ་དང་སར་ཝེ་ལེན་སི་སྒང་ལ་དཔེ་དམ་དྲག་ཤུགས་ཆེན་པོ་བྱེད་ཀྱི་ཡོད་ཙམ་པ་ལ་ནི། རྒྱ་ནག་དང་བོད་ནང་ལོགས་ལ་གནས་ཚུལ་མང་པོ་ཅིག་ལྟ་ཐུབ་ཀྱི་ཡོད་མ་རེད། དཔེ་ཆ་བཞག་ན་གལ་སྲིད་ཝེབ་སའིཊ་འདྲ་བོ་ཡིན་ནའི་རེད། ཨེབ་ལི་ཀེ་ཤན་མང་པོ་ཡིན་ནའི་རེད། དེ་ཚོ་མང་པོ་ལྟ་ཐུབ་ཀྱི་མེད་དུས་ཙམ་པ་ལ་ད་གལ་སྲིད་VPN་ཅིག་བེད་སྤྱོད་བྱེད་པ་ཡིན་ན་གནས་ཚུལ་དེ་ཚོ་ང་ཚོ་ལྟ་ཐུབ་ཡ་ད་དེ་ཚོ་ཡོད་ཙམ་པ་ལ་ད་ཨེ་པལ་འདྲ་བོ་ཞིག་ན་ནི་ཨེ་པལ་གྱི་ད་ལྟ་རྒྱ་ནག་གི་ད་ལྟ་མཉེན་ཆས་ཕབ་ལེན་བྱེད་ས་ཡོད་རེད། ཨེབ་སི་ཊོར། ཨེབ་སི་ཊོར་ནང་ལོགས་ནས་ཨ་ནི་VPN་གང་ཟག་འདྲ་བོ་ཅིག་མ་བཏོན། VPN་མང་པོ་འདྲ་བོ་ཅིག་མ་བཏོན་བྱས་མཉམ་དུ་ཨ་ནི་བོད་པའི་ཨེབས་མང་པོ་བེད་སྤྱོད་ཡོད་ར། དེ་ལ་ཙམ་པ་ལ་ནི་VPN་འདི་ཚོ་མ་བཏོན་དུས་ནི་ཨེ་པལ་ཨའི་ཕོན་འདྲ་བོ་གཞན་པ་འདྲ་བོ་ཞིག་ན་ནི་ཨེབ་ལི་ཀེ་ཤན་ད་ལྟ་མཉེན་ཆས་རིགས་གཞན་པ་ནི་བླུགས་ས་ཡོད་མ་རེད། དེ་ལ་ཙམ་པ་ཨེབ་སི་ཊོར་རང་ནི་ཕབ་ལེན་བྱེད་དགོས་དུས་ཙམ་པ་ལ་གལ་སྲིད་ཨེབ་སི་ཊོར་ནང་ལོགས་ལ་VPN་མེད་པ་འདྲ་བོ་ཞིག་ན་ནི་བོད་ནང་ལོགས་ཡིན་ནའི་རེད། རྒྱ་ནག་ནང་ལོགས་ཡིན་ནའི་རེད། ཕྱི་ལོགས་ཀྱི་གནས་ཚུལ་དང་ནི་གནས་ཚུལ་གསར་པ་ཡིན་ནའི་རེད། ཨེབ་ལི་ཀེ་ཤན་ཟེར་ནས་དེ་ཚོ་ཕབ་ལེན་བྱེད་ཐུབ་ཀྱི་ཡོད་མ་རེད། ཨ་མི་རི་ཀའི་ཁ་གཏད་ཚོགས་པ་Democrats་གི་རིང་མིན་ཨ་རིའི་སྲིད་འཛིན་ལ་ཚོགས་པའི་ངོས་ནས་འོས་མི་བཏོན་རྒྱུར་གཟའ་འཁོར་འདིར་བགྲོ་གླེང་གནང་པ་དང་སང་ཉིན་སྔོན་འགྲོའི་འོས་བསྡུ་གནང་གི་འདུག། སང་ཉིན་གཟའ་སྤེན་པར་མི་འབོར་ས་ཡ་3་ལྷག་ཡོད་པའི་ཨ་རིའི་ནུབ་རྒྱུད་མངའ་སྡེ་ནེ་ཝ་ཌ་རུ་ཨ་རིའི་སྲིད་འཛིན་རྗེས་མའི་འོས་མི་གདམ་རྒྱུའི་སྔོན་འགྲོའི་འོས་བསྡུ་ཞིག་འཚོགས་འཆར་འདུག། འོས་བསྡུ་དེ་ནི་ཨ་རིའི་ད་ལྟའི་ཁ་གཏད་སྲིད་དོན་ཚོགས་པ་Democrats་གི་ཚོགས་མི་དང་རྒྱབ་སྐྱོར་བ་གཅིག་པུའི་སྔོན་འགྲོའི་འོས་བསྡུའི་རིགས་ཤིག་ཡིན་པ་རེད། རིང་མིན་ཕྱི་ཟླ་11་ལ་ཨ་རིའི་རྒྱལ་ཡོངས་འོས་བསྡུ་འཁོར་དུས། Democrat་ཚོགས་པའི་ངོས་ནས་ཨ་རིའི་སྲིད་འཛིན་ལ་འོས་མི་གཏང་རྒྱུའི་བརྒྱུད་རིམ་གྱི་སང་ཉིན་གྱི་སྔོན་འགྲོའི་འོས་བསྡུ་དེའི་སྔོན་ཚུད་ལ། ཚོགས་པའི་འོས་མི་དྲུག་ནང་ཁུལ་ལ་བགྲོ་གླེང་ཐེངས་མ་དགུ་པ་དེ་གཟའ་ལྷག་པའི་དགོང་མོར་ནེ་ཝ་ཌ་རུ་འཚོགས་དུས། འོས་མི་གསར་པ་ནིའུ་ཡོག་གྲོང་ཁྱེར་གྱི་སྤྱི་ཁྱབ་ཟུར་པ་ཇོར་ཌན་མའི་ཁལ་བྷ་ལུམ་བྷག་ལ་ཀུན་གྱིས་རྒོལ་བ་ཞིག་བྱུང་འདུག། ཇོར་ཌན་བྷ་ལུམ་བྷག་ནི་དགུང་ལོ་78་དང་། Democrat་ཚོགས་པའི་བགྲོ་གླེང་གཞན་བརྒྱད་པོ་དང་སྔོན་འགྲོའི་འོས་བསྡུ་གཉིས་ཚར་བའི་ནང་ལ་མཉམ་ཞུགས་མ་གནང་བར། རང་གི་ཨ་སྒོར་ས་ཡ་400་སྐོར་འགྲོ་སོང་བཏང་ནས་དྲ་རྒྱ་དང་བརྙན་འཕྲིན་སོགས་བརྒྱུད་ཨ་རི་རྒྱལ་ཡོངས་སུ་རང་གི་འོས་བབ་དྲིལ་བསྒྲགས་རྒྱ་ཆེ་གནང་བཞིན་པ་རེད། Democrat་ཚོགས་པའི་སྒྲིག་གཞི་ཞིག་གཞི་བཟུང་གིས། མང་ཚོགས་ཀྱི་བསམ་ཚུལ་བསྡུ་ལེན་གསུམ་གྱི་ནང་ལ་བྷ་ལུམ་བྷག་ལ་མོས་པ་15%་ལས་ཆེ་བ་ཐོན་པའི་རྗེས་སུ་ཁོང་ཚོགས་པའི་འོས་མིའི་བགྲོ་གླེང་ནང་དུ་ཞུགས་ཆོག་པའི་ཆ་རྐྱེན་ཚང་སྟེ། ལྷག་པའི་དགོང་མོར་ནེ་ཝ་ཌ་རུ་བགྲོ་གླེང་གི་ནང་ལ་མཉམ་ཞུགས་ཐེངས་དང་པོ་གནང་དུས། སྟག་ཚང་དུ་སླེབས་པ་ལྟར་དོ་ཟླ་བ་གཞན་ཚོས་བྷ་ལུམ་བྷག་གིས་དཔལ་འབྱོར་བཏང་ནས་འོས་མིའི་ས་མིག་ཉོ་བ་སོགས་སྐྱོན་བརྗོད་བྱས་འདུག། བྷ་ལུམ་བྷག་གིས་རང་ཉིད་ཀྱི་བྱས་རྗེས་འབུར་དུ་བཏོན་ནས་ཕྱི་ཟླ་11་གི་རྒྱལ་ཡོངས་འོས་བསྡུའི་སྐབས་སུ་ལས་ཐོག་སྲིད་འཛིན་ཊྲམཕ་ཁ་གཏད་བཅག་ཐུབ་མཁན་འོས་མི་འོས་ཤོས་དེ་ཁོང་རང་ཡིན་པ་བསྟན་ཐབས་གནང་བར། And I'm a philanthropist who didn't inherit his money, but made his money. ང་ནི་ཕ་ཤུལ་བུ་འཛིན་གྱི་རྒྱུ་ཐོབ་པ་ཞིག་མིན་པར་སོ་སོའི་རྒྱུ་སོ་སོས་བཟོས་ནས་གཞན་ཕན་བྱེད་མཁན་ཞིག་ཡིན། ང་ཚོ་ལ་ལོ་རྒྱུས་ནང་གི་སྲིད་འཛིན་ངན་ཤོས་བྱུང་བ་ཌོ་ནལ་ཊྲམཕ་མེད་པ་བཟོ་ཐབས་ལ་ངས་སོ་སོ་རང་གིས་བཟོས་པའི་རྒྱུ་དེའི་དངུལ་བཏང་གི་ཡོད་སོགས་གསུངས་བཞག། Democrat་ཚོགས་པའི་ལོ་གཅིག་ཙམ་ཕྱིན་པའི་འོས་བསྡུའི་བརྒྱུད་རིམ་འདིའི་ནང་དུ་འོས་མི་ཚོས་ཚོགས་པའི་ཆིག་སྒྲིལ་གླེང་ནས་ཕན་ཚུན་མ་མཐུན་པའི་སྐབས་ལ་ད་བར་གང་ཡ་རབ་རབ་གནང་པ་དེར་ལྷག་པའི་དགོང་མོར་འགྱུར་ལྡོག་ཞིག་བྱུང་ནས་འོས་མི་ཚོས་ཕན་ཚུན་སྐྱོན་བརྗོད་གང་འཚམ་ངར་པོ་གནང་པ་ཞིག་དབྱེ་ཞིབ་འདུག། ཉི་མ་11་གི་རྗེས་སུ་ཕྱི་ཟླ་3་པའི་ཚེས་3་ལ་མངའ་སྡེ་16་གིས་ཉིན་གཅིག་ལ་སྡེབ་ལ་སྔོན་འགྲོའི་འོས་བསྡུ་ཡོད་པ་སོགས་ཀྱིས་འོས་མི་ཚོ་ལ་གལ་ཆེན་པོ་ཆགས་པ་དབྱེ་ཞིབ་འདུག། མི་ལ་སྲོག་སྐྱོན་བཏང་མཁན་གྱི་ནད་ཡམས་གསར་པ་ཁྱབ་སའི་བསྟི་གནས་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་ནས་ཨ་མི་རི་ཀའི་རང་གི་རྒྱལ་འབངས་ཀྱི་ཁོངས་མི་ཉེ་སྔོན་དབོར་བ་ཁག་ཅིག་གི་ལུས་ཁམས་ཁམས་བཟང་ལ་ཉམས་ཞིབ་བྱུང་ནས་གཟའ་འཁོར་འདིར་རང་རང་གི་ཁྱིམ་དུ་ལོག་བཅུག་གནང་བ་ཞིག་གཟིགས་རོགས་གནང་། མི་ལ་སྲོག་སྐྱོན་བཏང་མཁན་གྱི་ཏོག་དབྱིབས་དུག་སྲིན་གྱི་འགོས་ནད་གསར་པ་དེ་ཐོག་མར་ཐོན་སའི་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་དུ། འགོས་ནད་དེ་ནད་ཡམས་ཚབས་ཆེན་པོ་ཆགས་དུས། ཨ་མི་རི་ཀས་སོ་སོའི་རྒྱལ་འབངས་སྐྱབས་དོན་ལ་དམིགས་བསལ་གནམ་གྲུ་བཏང་ནས་ཝུ་ཧན་ནས་ཨ་མི་རི་ཀའི་རྒྱལ་འབངས་ཀྱི་ཁོངས་མི་300་ལྷག་གཟའ་འཁོར་གཉིས་ཙམ་གྱི་གོང་ནས་ཐད་ཀར་ཨ་མི་རི་ཀའི་ས་ཐོག་དབོར་བ་རྣམས་རང་གཞན་ཀུན་གྱི་བདེ་ཐང་སྲུང་དོན་གྱི་སླད་དུ་ཟུར་བཀག་གནང་ཡོད་པ་དང་། མི་160་ལྷག་ཞིག་མངའ་སྡེ་ཁ་ལི་ཧྥོར་ནི་ཡའི་གྲོང་ཁྱེར་སན་ཌི་ཡེ་གོའི་མཚོ་དམག་གི་དམག་སྒར་མི་ར་མར་དུ་བཀག་གནང་ཡོད་པ་རྣམས་ལ། ལུས་ཁམས་ལ་ཨེམ་ཆིས་བརྟག་དཔྱད་དང་ཉམས་ཞིབ་ནན་མོ་གནང་པའི་གཟའ་འཁོར་གཉིས་ཙམ་གྱི་རྗེས་འདིར། མང་ཆེ་བ་གཟའ་འཁོར་འདིར་རང་རང་གི་ཁྱིམ་ལ་བཏང་གནང་འདུག་དེ་དུས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཁི་རིས་ཊིན་ཤེབ་ཆན་ཁོ་གིས་ཁག་ཅིག་ལ་བཅར་འདྲི་གནང་དུས། ཁྱེད་ཀྱིས་གསུངས་པར། They really care about us. ཁོ་ཚོས་ང་ཚོར་དངོས་གནས་སེམས་ཁུར་ཆེན་པོས་ལྟ་སྐྱོང་བྱས་བྱུང་། ཉི་མ་རྟག་པར་བརྟག་དཔྱད་གཉིས་རེ་བྱས། ཕྲུ་གུ་ཚོ་ལ་རྩེད་མོ་རྩེ་སའི་རྩེད་ཐང་ཅིག་དང་བཀོད་འདོམས་བྱས་འདུག་ང་ཚོའི་ནང་མི་ནི་བློ་བདེ་པོ་བྱས་ཆོག་པ་བཟོས་སོང་། ཁེ་རི་མུན་གར་གྱིས་གསུངས་པར། We're lucky, lucky to get out of China. ང་ཚོ་རྒྱ་ནག་ནས་ཕྱིར་ཐོན་ཐུབ་པ་རླུང་རྟ་རྒྱུག་རེད། ང་ཚོ་ལ་ལམ་འགྲོ་ཧ་ཅང་བྱུང་བ་རེད། ང་ཚོ་གཟའ་འཁོར་གཉིས་ཀྱི་རིང་ལ་ཟུར་བཀག་བྱུང་རེད་དེ། ལུས་ཁམས་ད་ཆ་དུག་སྲིན་མེད་པར་ཁམས་བཟང་རེད། མི་གཞན་མང་པོ་ལས་ང་ཚོ་གནས་སྟངས་ཕལ་ཆེར་ཡག་ག་རེད་གསུངས་བཞག་ཏོག་དབྱིབས་དུག་སྲིན་མེད་པའི་རྟགས་ཐོན་པའི་མི་160་སྐོར་ཞིག་གཟའ་མིག་དམར་ལ་དམག་སྒར་དེ་ནས་རང་རང་གི་ཁྱིམ་ལ་ཐོན་པར། གནམ་ཐང་དུ་ཐོན་དུས་ལམ་ལ་ཞལ་ལག་དང་གནམ་ཐང་དུ་རོགས་པ་བྱེད་མཁན་གྲ་སྒྲིག་ཡོད་པ་མ་ཚད། ནང་དུ་ཐོན་རྒྱུའི་གནམ་གྲུའི་གླ་ཆ་སྤྲད་ཡ་མེད་པ་ཚོ་ལ་དངུལ་གཡར་བའི་རོགས་རམ་གྲ་སྒྲིག་འདུག་ཁེ་རི་གིས་གསུངས་པར། I have a friend that's in quarantine in Germany right now. ཝུ་ཧན་ནས་ཐོན་པའི་ངའི་གྲོགས་མོ་གཅིག་འཇར་མ་ནི་རུ་ལུས་ཁམས་ལ་བརྟག་དཔྱད་སླད་དུ་ད་ལྟ་ཟུར་བཀག་འོག་ཡོད་པ་རེད། ང་གཉིས་ཀྱི་གནས་སྟངས་ཕན་ཚུན་ལབ་ཀྱི་ཡོད། ངའི་གྲོགས་མོ་ལས་ང་ཚོའི་གནས་སྟངས་ཞེ་དྲག་གི་ཡག་ག་བསྡད་སའི་མཐུན་རྐྱེན་ཡག་ག་ལ་དགེ་རྩ་ཚོགས་པས་ཁ་ལག་སྐྱེལ་དུས། ང་ཚོ་མང་པོ་ཞིག་རྒྱ་མི་རིགས་ཡིན་དུས་རྒྱ་རིགས་ཀྱི་དགའ་བའི་ཁ་ལག་བཀོད་འདོམས་བྱས་པ་སོགས་ཀྱི་བསམ་ཤེས་བྱས་ནས་ཧ་ཅང་ཡག་པོ་འདུག་གསུངས་པ་བྱུང་ཤག I think they're very good. ད་དུང་མི་ཟླ་60་སྐོར་ཞིག་མི་ར་མར་དམག་སྒར་དུ་ལུས་ཁམས་གསལ་ཐང་ཡིན་པའི་རྟགས་ཐོན་རྒྱུར་སྒུག་བཅུག་ནས་ཟུར་བཀག་གནང་འདུག་ན་ཡང་། སན་ཌི་ཡེ་གོའི་ཉེ་འདབས་ཀྱི་གྲོང་མིས་བློ་འཚབ་དེ་ཙམ་གནང་གི་མེད་པ་རེད་འདུག་དཔེར་ན། སན་ཌི་ཡེ་གོའི་གྲོང་མི་ཁེ་རན་གྱིས་གསུངས་པར། I try to be careful. འཛམ་གླིང་སྤྱིའི་ཟོན་བྱེད་ལུགས་བཞིན་ངས་ལག་པ་བཀྲུས། ལག་ཤུབས་གྱོན་སོགས་བྱས་ནས་ཡིད་གཟབ་བྱེད་ཀྱི་ཡོད་གསུངས་ཤག་སན་ཌི་ཡེ་གོའི་གྲོང་ཁྱེར་གཞུང་གིས་གྲོང་ཁྱེར་དེ་རུ་ཏོག་དབྱིབས་དུག་སྲིན་གཅོད་རྒྱུའི་ཉེན་ཁའི་ཚད་ཛ་དྲག་པོའི་རིམ་པར་གསལ་བསྒྲགས་གནང་ཡོད་པ་རེད། འོན་ཏེ་དེ་ལྟར་གནང་དགོས་པའི་རྒྱུ་མཚན་ནི་ལྡོག་འགྱུར་གྱི་ཐབས་ཙམ་ཞིག་ཡིན་པ་གསུངས་ཤག་ད་ལྟ་ཨ་རིའི་ཁྱོན་དུ་ཏོག་དབྱིབས་དུག་སྲིན་གྱི་འགོས་ནད་ལ་ཡིད་གཟབ་གནང་ནས་ཨ་མི་རི་ཀའི་རྒྱལ་འབངས་ཀྱི་ཁོངས་མི་5000་སྐོར་ཞིག་ཟུར་བཀག་གནང་མུས་རེད་འདུག་དེ་དག་ཨ་རིའི་མངའ་སྡེ་འདྲ་མིན་གྱི་དམག་སྒར་15་ཙམ་དུ་ཟུར་བཀག་གནང་བཞིན་འདུག་ཡང་གྲོང་ཁྱེར་ནིའུ་ཡོག་ཏུ་རྒྱ་ནག་གཞུང་གིས་བོད་བདེ་ཞིང་སྐྱིད་པའི་དྲིལ་བསྒྲགས་སྤེལ་བ་སོགས་པའི་གཟའ་འཁོར་འདིའི་གནས་ཚུལ་གཞན་གྱི་སྙིང་བསྡུས་ཤིག་གཟིགས་རོགས་གནང་། ཨ་རིའི་གྲོང་ཁྱེར་ཆེན་མོ་ནིའུ་ཡོག་གི་ཟུར་སྐྱོང་གྲོང་སྡེ་ཀུན་སི་གི་གྲོང་སྡེ་ཨེམ་ཧར་སི་གི་དཔེ་མཛོད་ཁང་དུ། རྒྱ་ནག་གི་གཞུང་ཚབ་ལས་ཁུངས་ཀྱིས་བོད་ནི་རྒྱ་ནག་གཞུང་གི་འཛིན་སྐྱོང་གི་འོག་ཏུ་བདེ་ཞིང་སྐྱིད་པ་ཡོད་པའི་འགྲེམས་སྟོན་ཞིག་སྤེལ་འདུག་པ་དང་། བོད་རང་བཙན་སློབ་ཕྲུག་ཚོགས་པ་དང་བོད་ཀྱི་གཞོན་ནུ་ཚོགས་པ་སོགས་པ་དང་། དེ་བཞིན་བོད་མི་150་ལྷག་གིས་དཔེ་མཛོད་ཁང་དེའི་ཕྱིར་གཟའ་འཁོར་འདིར་ངོ་རྒོལ་རྔམ་སྟོན་སྤེལ་ནས། བོད་ཀྱི་སྐོར་ལ་རྒྱ་ནག་གཞུང་གིས་འཁྱོག་བཤད་སྤེལ་བའི་འགྲེམས་སྟོན་བྱུང་བཞིན་པ་ཀུན་གྱིས་གོ་རྟོགས་ཡོང་བ་བཟོས་པ་མ་ཚད། དཔེ་མཛོད་ཁང་གི་ལས་བྱེད་དང་ད་དུང་ནིའུ་ཡོག་གི་གྲོང་ཁྱེར་སྤྱི་ཁྱབ་བིལ་ཌི་བླ་སིའོ་སོགས་སུ་ཞུ་གཏུག་བརྒྱབ་ནས། ཨ་རིའི་དཔེ་མཛོད་ཁང་དེ་རྒྱ་ནག་གཞུང་གི་དྲིལ་བསྒྲགས་སླད་དུ་བེད་སྤྱོད་བྱུང་བཞིན་པ་སོགས་ཞུས་ཡོད་པ་རེད་འདུག་ཨེམ་ཧར་སི་དཔེ་མཛོད་དུ་འགྲེམས་སྟོན་དེ་ནི་དེང་གི་རྒྱ་ནག་ཞེས་པའི་རྒྱ་མིའི་གཞུང་ཚབ་ཀྱིས་མཐུན་འགྱུར་བྱས་པའི་འགྲེམས་སྟོན་རིགས་ཡིན་པ་དང་། དེའི་ནང་དུ་བོད་ནི་རྒྱ་མིའི་གཞུང་གི་འོག་ཏུ་ཆོས་དང་སྐད་ཡིག་གང་ཐད་རང་དབང་ལྡན་པ་སོགས་སྤེལ་ཡོད་པ་རེད་འདུག་ཀུན་སི་གི་དཔེ་མཛོད་ཁང་ཚོའི་ལས་ཁུངས་ཀྱིས་བསྒྲགས་གཏམ་ཞིག་སྤེལ་ནས། དཔེ་མཛོད་ཁང་དུ་མཐོང་ཚུལ་འདྲ་མིན་སྣ་ཚོགས་ཀྱི་འགྲེམས་སྟོན་དང་རྩོད་གཞི་ཅན་དེ་འདྲ་ཡང་འགྲེམས་སྟོན་བྱེད་ས་ཡིན་པས། རྒྱ་མིའི་དྲིལ་བསྒྲགས་དེ་ཕྱིར་བསྡུ་བྱ་མཁན་མིན་པ་ཞིག་བཀོད་འདུག་ཀུན་སི་ས་ཁོངས་སུ་མི་མང་གི་སྤྱི་པའི་དཔེ་མཛོད་ཁང་དུ་རྒྱ་མིའི་འཁྱོག་བཤད་ཀྱི་དྲིལ་བསྒྲགས་སྤེལ་བ་ལ་དགག་བྱ་ངོ་རྒོལ་བྱེད་མཁན་མི་4000་མན་ཙམ་གྱིས་ས་ཡིག་འཁོད་པའི་སྙན་ཞུ་ཞིག་བོད་རང་བཙན་སློབ་ཕྲུག་ཚོགས་པའི་ནིའུ་ཡོག་གྲོང་ཁྱེར་སྤྱི་ཁྱབ་བིལ་ཌི་བླ་སིའོ་ལ་གཟའ་ལྷག་པའི་དགོང་མོར་ཕུལ་བ་དང་། Or I am exceedingly critical of the Chinese government and the way they have oppressed people and taken away their human rights. And no one has suffered more than the Tibetan people. ནིའུ་ཡོག་གྲོང་ཁྱེར་སྤྱི་ཁྱབ་ཀྱིས་རྒྱ་ནག་གཞུང་གིས་ལྷག་པར་དུ་བོད་དུ་འགྲོ་བ་མིའི་ཐོབ་ཐང་དྲག་གནོན་དང་རྡོག་རོལ་བཏང་པ་སོགས་ལ་རྒྱུན་དུ་ནས་སྐྱོན་བརྗོད་ཇེ་ཆེར་གནང་མཁན་ཡིན་པ་སོགས་གསུངས་པ་བོད་རང་བཙན་སློབ་ཕྲུག་ཚོགས་པས་སྤེལ་འདུག་ཁ་སང་ཨ་རིའི་ཁྲིམས་དཔོན་ཨེ་མི་ཇེག་སན་གྱིས་སྲིད་འཛིན་ཁྲོམ་གྱི་ཡུན་རིང་གི་གྲོགས་པོ་ནང་མ་རོ་ཇར་སི་ཊོན་ཞེས་པ་ལ་མི་ལོ་3་དང་ཟླ་བ་4འི་བཙོན་ཆད་ཀྱི་ཉེས་པ་གསལ་བསྒྲགས་གནང་བ་དང་། ཁྲིམས་གཅོད་ལྷན་ཁང་གི་ཁྲིམས་རྩོད་པས་སི་ཊོན་ལ་མི་ལོ་7་ནས་9འི་བར་གྱི་བཙོན་ཆད་བཏང་དགོས་པ་སྐུལ་མ་གནང་མ་ཐག་ཞིག་ལ། སྲིད་འཛིན་ཁྲོམ་གྱི་དྲ་ཤོག་ཊུའི་ཊར་སྟེང་དུ་ཉེས་ཆད་དེ་ལྟར་མི་དྲང་པ་དང་ངན་དྲགས་པ་བཀོད་པའི་ཉིན་དེ་རང་ལ། ཁྲིམས་གཅོད་ལྷན་ཁང་སྟེ་ཇ་སི་ཊིས་ཌི་པཱར་མེན་ཊི་གི་སྤྱི་ཁྱབ་ཝི་ལིམ་བྷར་གྱིས་སི་ཊོན་ལ་ཁྲིམས་ཆད་ཡང་ང་གཏང་རྒྱུ་བརྗོད་འདུག་པས། ཁྲིམས་གཅོད་ལྷན་ཁང་ནི་སྲིད་འཛིན་གྱི་གནོན་ཤུགས་འོག་ཤོར་བའི་སྐྱོན་བརྗོད་རིགས་དང་འབྲེལ། ཁྲིམས་རྩོད་པ་བཞི་པོས་ལས་དོན་ནས་རྩ་དགོངས་ཞུས་པ་དང་གཅིག་གིས་ལྷན་ཁང་ནས་དགོངས་པ་ཞུས་པ་བྱུང་ཡོད་པ་རེད། གཟའ་མིག་དམར་ལ་ཨ་རིའི་སྲིད་འཛིན་གྱི་བཟོད་ཡངས་ཐོབ་ཐང་དོན་རྐྱེན་ཞིག་གི་སྐབས་སུ། ནམ་རྒྱུན་སྤྱི་ཚོགས་ནང་དུ་གཟེངས་སུ་ཐོན་པ་ཁྲིམས་ཐོག་ནས་ནག་ཉེས་ཅན་ལ་གཏན་འབེབས་བྱུང་བའི་མི་སྣ་11་ལ། སྲིད་འཛིན་ཊམ་གྱིས་བཙོན་ཆད་སོགས་ཉེས་པ་བཟོད་ཡངས་གནང་དུས་གཅིག་ནི། ཁ་གཏད་སྲིད་དོན་ཚོགས་པ་ཌེ་མོ་ཀྲེ་ཊི་གི་ཨི་ལི་ནོའི་མངའ་སྡེའི་སྲིད་སྐྱོང་ཟུར་པ་རོཌ་བྷ་ལ་གོ་ཇེ་ཝིག་བཙོན་ཁང་ནས་གློད་གྲོལ་བཏང་འདུག་བྷ་ལ་གོ་ཇེ་ཝིག་ནི་སྲིད་འཛིན་ཨོ་བྷ་མ་སྲིད་འཛིན་ལ་འདེམས་ཐོན་བྱུང་དུས་སྟོང་པ་ཐོན་པའི་གྲོས་ཚོགས་འཐུས་མིའི་ས་མིག་དེ་བཙོང་ལ་ཕྱིན་པ་སོགས་པའི་ཉེས་སྤྱོད་རིམ་པ་ཞིག་གཏན་འབེབས་ཀྱིས་བཙོན་ཆད་བཏང་ཡོད་པའི་ཁ་གཏད་སྲིད་དོན་ཚོགས་པའི་མི་སྣ་ཞིག་ཡིན་པ་རེད། བོད་རྒྱལ་ལོ་2147་རབ་གནས་ལྕགས་བྱི་ལོའི་གནམ་ལོ་གསར་དུ་བཞད་གྲབས་ཡོད་པའི་སྐབས་འདིར། བོད་ཕྱི་ནང་གཉིས་སུ་བོད་མི་དང་དེ་བཞིན་སོག་པོ་སོགས་ཀྱིས་ལོ་གསར་གྱི་རྟེན་འབྲེལ་བསྒྲིགས་པའི་སྐབས་འདིར། རྒྱ་གར་དུ་སྡེར་དགེ་རྫོང་གི་མི་མང་དང་སློབ་ཕྲུག་ལ་ཕན་ཐོགས་པོ་བྱུང་བ་ཞིག་བཅར་འདྲི་ཞུ་གི་ཡིན། ང་ཚེ་རིང་བཟང་པོ་རེད། བོད་ནས་93་ལོར་སླེབས་ཡིན། རྒྱ་གར་ལ། དབྱིངས་ཏོག་ཙམ་ག་ཡེ་མི་འདུག་ལ། ཡིན་ནའི་འདི་ག་རེ་ཟེར་ད་ཀ་མན་ལ་གོར་ག་རེ་འདི་ཡོང་ཁུངས་ཡག་པོ་ཞིག་འདུག་ཨང་ལ། དུས་ཚོད་ཐུང་ཐུང་གཅིག་པུ་ལ་ཨ་ནི་ཡོང་ཁུངས་འུ་ཚོ་ཡག་པོ་འདུག་ལ། དེ་གི་ཨ་ནི་ད་ལྟ་ང་གཉིས་གཉིས་ཀ་དཀའ་ལས་རྒྱག་གི་ཡོད་རེད། ད་ཉིན་མཚན་མེད་རེད། གོང་ལ་ཁྱད་པར་ཡོད་མ་རེད། ཡང་ཁྱེད་རང་དམིགས་བསལ་ཆུང་ཆུང་དགོས་ཡིན་ན་ང་ཚོ་ཆུང་ཆུང་བཟོ་གི་རེད་ལ། 1250་ཐམ་པ་རེད་ལ། སྒོར་མོ་200་ཕར་རེད། ཁ་ཚ་སྒོར་མོ་50་ཕར་རེད་ཡོད་ད་ཉིན་ནས། ཉི་མ་ལོ་ལ་རེ་ཨོ་བྱུང་ཟེར་ཡག་རེད། ད་འདི་ལོ་དེ་བཟོ་ན་ཡ་ཁྲོམ་ཏིང་གི་ར། ཧ་ལམ་ང་ཚོ་གི་ཟླ་བ་གསུམ་བཞི་གི་འགྲོ་སོང་ཚང་མ་འདི་ནས་ཐོན་གི་ཡོད་རེད། ད་ཧ་ལམ་ཟླ་བ་གསུམ་བཞི་གི་ཚད་གི་མ་རེད་ད། ལགས་ལགས་ལགས། འགྲིག་གི་འགྲིག་གི་རེད་ལགས། སང་ཉིན་ངས་སྒྲོལ་མ་ལྕོག་ལ་ཡོད། སྒྲོལ་མ་ལྕོག་ལ་ཕེབས་ད། ལགས་ལགས་ལགས། ལགས་སོ། ང་ཡ་མུ་ན་ཁྱིམ་ཚང་ནས་ཡིན། ང་ཚོ་ད་ལོ་ལོ་གསར་སྡེར་ཁ་བཀྲམ་ནས་ནི་ལོ་གསུམ་པ་དེ་ཆགས་ཡོད། ང་ཚོ་ཡ་མུ་ན་ཁྱིམ་ཚང་དེ་སྤྱིར་བཏང་བོད་ནས་སླེབས་རྒྱུ་གི་སྤུ་གུ་དང་དེ་ནི་རྒྱ་གར་ལ་ཡོད་རྒྱུ་མཐོ་སློབ་འགྲོ་བཞིན་ནི་ང་ཚོ་སྤུ་གུ་ཤ་སྟག་ཅིག་ཆགས་ཡོད། ང་ཚོ་ཁྱོན་བསྡོམས་ད་སྤུ་གུ་20་ལྷག་ཅིག་ཡོད། ཨ་ནི་སྤྱིར་བཏང་ལོ་གསར་སྡེར་ཁ་དང་པོ་བཟོ་ཡ་དེ་ང་ཚོ་སྤུ་གུ་རྒན་པ་ཅིག་གིས་ང་ཚོ་བསླབ་བཞག་རྒྱུ་རེད། འདི་ད་ད་ལོ་ལོ་གསུམ་པ་དེ་བྱས་ནས་ནི་ང་ཚོ་སྤྲོ་བ་ཆེན་པོ་ངང་ནས་ང་ཚོ་བཀྲམ་བསྡད་ཡོད། ང་ཚོའི་སྡེར་ཁ་དེ་དམིགས་བསལ་ཅིག་ག་རེ་ཡོད་རེད་ཟེར་ན། ད་བཟོ་ལྟ་ད་གང་དྲག་དྲག་ཅིག་ང་ཚོ་རྒན་པ་ཅིག་བསླབ་བཞག་དུས་ཙམ་པ་བཟོ་ལྟ་གང་ཡག་ཡག་ཡོད། ཨ་ནི་དེ་ལོ་གསར་སྡེར་ཁ་དེ་ནང་ལ་ཡ་བོང་གུ་ཨམ་ཅོག་བརྒྱད། དེ་ནས་ཉ་ཤ་གཉིས། ཀོང་ཆས་གཉིས། སྨུག་ཐུང་གཉིས། སྦུ་ལུ་གཅིག་ཨ་ནི་འདི་མཉམ་དུ་ལུས་པོའི་བའི་ང་ཚོ་བཏབ་བཞག་ཡོད། ཨ་ནི་གཙོ་བོ་ང་ཚོ་ད་ཁ་ཟས་བཟོས་ཏེ་སྲོལ་རྒྱུན་རིག་གཞུང་དང་བསྟུན་ཡོད་ཙང་ང་ཚོ་སོ་སོ་ནང་ལ་ཡང་འགྲིག་གི་ཡོད་པ་ནང་བཞིན་གྱི་ནི་ཅིག་བཟོ་དུས་ཙམ་པ་སྣུམ་ཡིན་ན་ཡག་ག་བེད་སྤྱོད་བཏང་ཡ། ཨ་ནི་ཅིག་ཨ་ཊ་རུ་བརྫི་བ་ཡིན་ནའི་གཟབ་གཟབ་བྱས་ནས་བརྫི་ཡ། ཨ་ནི་གང་གཙང་གཙང་གང་ཡག་ཡག་ཨ་ནི་དེ་འདྲ་བྱས་ནས་ང་ཚོ་དེ་ཚང་མ་ཅིག་ཤོག་སྒམ་ནང་ལ་ཕར་བླུགས་བྱས་གང་དྲག་དྲག་ཅིག་སོ་སོ་ལ་ཅིག་རྔན་པ་ཕུལ་ནས་ཕུལ་ཆོག་ཆོག་གི་ད་གང་ཡག་ཡག་ཅིག་དེ་སྒང་ལ་སྦྱར་ཡིག་ལ་སོགས་ལོ་གསར་གྱི་འཚམས་འདྲི་གི་སྦྱར་ཡིག་ལ་སོགས་ཡང་སྦྱར་བྱས་ཨ་ནི་ཁྱོན་བསྡོམས་ནས་ད་རྒྱ་གར་སྒོར་མོ་1600་སྒང་ལ་བཙོངས་སོང་། གཞེས་ནིང་རེས་གཟའ་ཟླ་བར་བོད་རྒྱལ་ལོ་2147་རབ་གནས་ལྕགས་བྱི་ལོ་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ། དབུས་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་བོད་གཞིས་བྱེས་ཡོངས་དང་གྲོགས་པོ་རྣམ་པ་ལ་འཚམས་འདྲི་གནང་བ་མ་ཚད། དེ་རིང་བོད་མིའི་སྒྲིག་འཛུགས་ཀྱི་སྤྱིའི་གཞུང་འབྲེལ་འཚམས་འདྲི་སྤེལ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་པའི་བསྟན་བདག་བླ་ཆེན་རྣམ་པ་དང་། བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པས་གཙོས་གཞིས་བྱེས་བོད་མི་གཉིས་སུ་གནས་པའི་རང་རིགས་རྒྱ་ཆེའི་སེར་སྐྱ་མི་མང་ཡོངས་དང་། དེ་བཞིན་རྒྱལ་སྤྱིའི་སྟེང་བོད་དོན་ལ་རྒྱབ་སྐྱོར་གནང་མཁན་དང་། ལྷག་པར་འཕགས་ཡུལ་གཞུང་མང་གཉིས་ཀྱི་བཀའ་དྲིན་སྙིང་བཅངས་ཐོག་ལྕགས་བྱི་ལོའི་གནམ་ལོའི་རང་ཞལ་གསར་དུ་བཞད་པར་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུས་པ་དང་སྦྲགས། ལོ་གསར་པ་འདི་ནས་བཟུང་སྤྱིར་འཛམ་གླིང་ཡུལ་གྲུ་ཀུན་ཏུ་ནད་དང་མུ་གེ་དམག་འཁྲུག་སོགས་དང་། དེ་བཞིན་འབྱུང་བ་བཞི་ལ་བརྟེན་པའི་གོད་ཆག་རིགས་ལོ་རེ་བཞིན་ཇེ་ཉུང་དུ་སོང་ནས་འཇིག་རྟེན་ཡོངས་ལ་བྱམས་བརྩེའི་འཚོ་བས་ཁྱབ་ཅིང་། སྣོད་བཅུད་གཉིས་ཀར་ཞི་བདེ་བག་ཕེབས་ཡོང་བ་དང་། ཡང་སྒོས་བོད་ཁ་བ་གངས་ཅན་གྱི་དྲང་བདེན་འཐབ་རྩོད་ལ་ཁྱོན་ཡོངས་ནས་རྒྱལ་ཁའི་ཉི་གཞོན་འཕྲལ་མར་འཆར་ཏེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་ཐུབ་པ་དང་། བོད་མི་ཡོངས་ལ་སྐལ་བཟང་གི་དུས་བཟང་འཆར་བའི་སྨོན་འདུན་ཞུ་རྒྱུ་བཅས་འཚམས་འདྲི་གནང་འདུག་ལྷན་རྒྱས་ཡོངས་ལ་ལོ་གསར་སྤྲོ་པོ་ཡོང་བའི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུས་ནས། ད་རིང་གི་གསར་འགྱུར་ཕྱོགས་བསྡུས་འདི་གར་གྲུབ་པ་ཡིན།